དེ་ཡིན་ཟེར་ན། ཡ་སྣང་བ་དོན་པོའི་སྟེང་དུ་མི་བདེན་པ་མ་རྟོགས་པའི་སྔ་རོལ་དུ་ཟེར། ཡ་ཨ་ནི་སྣང་བ་ཨ་ནི་ཡ་བསམ་པའི་དབང་གིས་བདེན་པ་ཡོད་པ་རབ་ཏུ་བསྒྲགས་པ་སོགས་རྟོགས་པ་ཡིན་པར་ཐལ་ཟེར། གོ་སོང་། བསམ་པའི་དབང་གིས་བདེན་པ་ཡོད་པ་རབ་ཏུ་བསྒྲགས་པ་སོགས་རྟོགས་པ་ཡིན་པར་ཐལ་ཟེར། དེ་མ་ཡིན་པར་ཐལ་ཟེར། དོན་པོའི་སྟེང་དུ་མི་བདེན་པ་དེ་རྟགས་སུ་བཀོད་ནས། དོན་པོའི་སྟེང་དུ་མི་བདེན་པ་རྟོགས་པ་ལ་ག་རེ་དགོས་རེད། མ་རེད། སྣང་བ་བསམ་པའི་དབང་གིས་བདེན་པ་ཡོད་པ་རབ་ཏུ་བསྒྲགས་པ་སོགས་རྟོགས་པ་ལ་ག་རེ་རྟོགས་པ་སྔོན་དུ་འགྲོ་དགོས། དོན་པོའི་སྟེང་དུ་མི་བདེན་པ་དེ་རྟོགས་པ་སྔོན་དུ་འགྲོ་དགོས་པའི་ཕྱིར། དགོས་པ་ཡིན་པར་ཐལ། དོན་པོའི་སྟེང་དུ་མི་བདེན་པ་དེ་སྣང་བ་ཨ་ནི་བསམ་པའི་དབང་གིས་བདེན་པ་ཡོད་པ་རབ་ཏུ་བསྒྲགས་པ་སོགས་སྒྲུབ་པའི་རྟགས་ཡང་དག་ཡིན་པའི་ཕྱིར། ང་དེ་ལ་ཉན་བསྡད་པ་ད་དེ། དེ་གཉིས་ཀྱིས་ག་སོ་ཕུ་གའི་དོགས་པ་བྱས་ཡོད་རེད་ཟེར། རེད་ཨ། ག་རེ་ཟེར་ད་རྟགས་ག་རེ་བཀོད་འདུག་དམ་པའི་དོན་དུ་མི་བདེན་པའི་ཕྱིར། བློ་སྣང་བ་གང་ཞིག་དམ་པའི་དོན་དུ་མི་བདེན་པའི་ཕྱིར། བློ་དེ་ལ་སྣང་བའི་ཕྱིར་ཕྱི་མ་ཡིད་ལས་ལོག་པར་སྣང་བ་ཆོས་ཅན་ཟེར་ནི། བསམ་པའི་དབང་གིས་བདེན་པ་ཡོད་པ་རབ་ཏུ་བསྒྲགས་པ་ཙམ་ཡིན་ཏེ། བསམ་པའི་དབང་གིས་བདེན་པ་ཡོད་པ་རབ་ཏུ་བསྒྲགས་པ་ཙམ་ཡིན་ཏེ། བློའི་སྣང་བ་གང་ཞིག་དམ་པའི་དོན་དུ་མི་བདེན་པའི་ཕྱིར། དེར་དེར་དེར། ད་ད་ནི་ངས་ལབ་ཡ་དེ་གཅིག་གོ་སོང་ངས། ངས་ལབ་ཡ་གཅིག་གོ་སོང་ངས། ཁ་ཤས་ཀྱིས་ཟེར་ན་རོ། ད་ད་ལྟ་དེ། བློ་དེ་ལ་སྣང་བའི་ཕྱིར་ཕྱི་མ་ཡིད་ལས་ལོག་པར་སྣང་བ་ཆོས་ཅན་ཟེར། བསམ་པའི་དབང་གིས་བདེན་པ་ཡོད་པ་རབ་ཏུ་བསྒྲགས་པ་ཙམ་ཡིན་ཏེ། བློ་ཡི་སྣང་བ་གང་ཞིག་དོན་པོའི་སྟེང་དུ་མི་བདེན་པའི་ཕྱིར་རྟགས་ཡང་དག་ཡིན་དགོས་ཀྱི་འདུག་དྲན་དེ་རེད། ངས་བསམ་པ་བྱས་ན་ག་རེ་རེད་ཟེར་ན། ས་བཅད་ཁོ་རང་དེ་སྦྱང་བ་དེ་ཧ་གོ་གི་མི་འདུག་ཀུན་རྫོབ་བདེན་པའི་ཀུན་རྫོབ་ཀྱི་སྒྲ་བཤད་པ་གསུངས་འདུག་ས་བཅད་གཉིས་པ་དེར་ག་རེ་གསུངས་འདུག་དེ་ལ་སྣང་བ་བསམ་ངོར་བདེན་པ་ཙམ་དུ་སྒྲུབ་པ་ཟེར་འདུག་ད་སྒྲུབ་ཡོང་དུས་ཙ་ནས་སློབ་དཔོན་ཆོས་གྲགས་ཀྱིས་སྒྲུབ་ཀྱི་ཡོད་རེད་པ། སློབ་དཔོན་ཆོས་གྲགས་ཀྱིས་སྣང་བ་བསམ་ངོར་བདེན་པ་ཙམ་སྒྲུབ་ཡོང་དུས་ག་ལ་སྒྲུབ་བྱེད་ཡང་དག་གིས་སྒྲུབ་དགོས་རེད་མ་གཏོགས་སྒྲུབ་བྱེད་ལྟར་སྣང་གིས་སྒྲུབ་ཀྱི་མ་རེད་པ། རེད་པ། ད་སྒྲུབ་བྱེད་ཡང་དག་གིས་སྒྲུབ་ན་སྒྲུབ་བྱེད་ཡང་དག་ད་གིན་དེ་མ་གཏོགས་མི་འདུག་བ། རྟགས་དེ་མ་གཏོགས་བཀོད་ཡོད་མ་རེད་པ། ག་རེ་རེད། བློ་དེ་ལ་སྣང་བའི་ཕྱིར་ཕྱི་མ་ཡིད་ལས་ལོག་པར་སྣང་བ་ཆོས་ཅན་ནི། བསམ་པའི་དབང་གིས་བདེན་པ་ཡོད་པ་རབ་ཏུ་བསྒྲགས་པ་ཙམ་ཡིན་ཏེ། བསམ་པའི་དབང་གིས། བསམ་པའི་དབང་གིས་བདེན་པ་ཡོད་པ་རབ་ཏུ་བསྒྲགས་པ་ཙམ་ཡིན་གྱི། དེ་རེད་པ། དེ་རེད། ད་རྟགས་གསལ་གཏོང་ལུགས་ཆེན་ཆེ་གཏོང་དགོས་ནི། ཨ་ལས་ང་ཚོ་ཡོན་ཆུ་གཅིག་ཡིན་ད། རྟགས་གསལ་གཏོང་སྟངས་ཆེན་ཆེ་ཡིན་ད། ཡ། དེ་འདྲའི་རྟགས་དེ་ཆོས་ཅན་ལ་དེ་ཡ། དེ་འདྲའི་རྟགས་དེ་ཆོས་ཅན། རྟགས་ཡང་དག་ཡིན་པར་ཐལ་ཟེར་བ། རྟགས་ཡང་དག་མ་ཡིན་ཟེར་ན་ག་རེ་བཏང་རྒྱུ། རྟགས་ཡང་དག་མ་ཡིན་ན་ཟེར་བ། རྟགས་ཡང་དག་མ་ཡིན་ན་ཨ་ནི། ཡ་ད་ལྟ་སློབ་དཔོན་ཆོས་གྲགས་ཀྱིས་སྣང་བ་བསམ་ངོར་བདེན་པ་ཙམ་དུ་མ་གྲུབ་པར་ཐལ་ཟེར་དེ་གི། སྣང་བ་བསམ་ངོར་བདེན་པ་ཙམ་དུ་སྒྲུབ་པའི་རིགས་པ་དེ་རེད་བ། སྣང་བ་བསམ་ངོར་བདེན་པ་ཙམ་དུ་མ་གྲུབ་ཟེར་ན་འགྲིག་གི་མི་འདུག་བ། ད་གིན་ས་བཅད་ཁོ་རང་ནས་བྱས་འོང་དུས་ཀུན་རྫོབ་བདེན་པའི་ཀུན་རྫོབ་ཀྱི་སྒྲ་བཤད་པ་དང་དེ་ལ་སྣང་བ་བསམ་ངོར་བདེན་པ་ཙམ་དུ་སྒྲུབ་དགོས་འདུག་བ། ད་སྒྲུབ་དགོས་དུས་ག་རེ་སྒྲུབ་དགོས་རེད། རིགས་པ་ཡང་དག་གིས་སྒྲུབ་དགོས་རེད་བ། ད་ལྟ་དེ་ཐལ་འགྱུར་རེད་མི་འདུག་བ། ཡང་ཐལ་འགྱུར་ང་ཚོ་སྒྲུབ་ཡ་ཅིག་ཡོད་རེད་བ། ཐལ་འགྱུར་རེད་མི་འདུག་བ། རིགས་པ་རེད་འདུག་བ། རྟགས་རེད་འདུག་བ། བྱས་ཙང་ཡང་སྣང་བ་བསམ་ངོར་བདེན་པ་ཙམ་དུ་སྒྲུབ་པའི་རྟགས་ཡང་དག་ཡ། དེ་ཡིན་པར་ཐལ། དེ་ཡིན་ན་དེ་འདྲའི་རྟགས་དེ་ཆོས་ཅན་ཟེར་ལ་ཡ། དེ་འདྲའི་རྟགས་དེ་ཆོས་ཅན། ཡ། རྟགས་ཡང་དག་མ་ཡིན་པར་ཐལ་ཟེར་བ། རྟགས་ཡང་དག་མ་ཡིན་པར་ཐལ། བློ་དེ་ལ་སྣང་བའི་ཕྱིར་ཕྱི་མ་ཡིད་ལས་ལོག་པར་སྣང་བ་དེ་ཟེར་བ། དོན་པོའི་སྟེང་དུ་མི་བདེན་པ་རྟོགས་སོང་ན་རྟགས་བཀོད་ཡ་ག་རེ་བཀོད་ཡོད་རེད། བློ་ཡི་སྣང་བ་གང་ཞིག་ནི། དོན་པོའི་སྟེང་དུ་མི་བདེན་པའི་ཕྱིར་བ། ཡ། དོན་པོའི་སྟེང་དུ་མི་བདེན་པ་རྟོགས་སོང་ན་ཟེར་ཨ་ནི། དོན་པོའི་སྟེང་དུ་མི་བདེན་པ་རྟོགས་སོང་ན་ཟེར། ཡ། བསམ་པའི་དབང་གིས་བདེན་པ་ཡོད་པ་རབ་ཏུ་བསྒྲགས་པ་ཙམ་རྟོགས་དགོས་ཟེར། གོ་སོང་། ཧ་གོ་སོང་། དགོས་པར་ཐལ་ཟེར། དོན་པོའི་སྟེང་དུ་མི་བདེན་པ་དེ་རྟོགས་སོང་ན་ཟེར་བ། དོན་པོའི་སྟེང་དུ་མི་བདེན་པ་དེ་རྟོགས་སོང་ན་ཟེར། སྣང་བ་རང་མཚན་མ་ཡིན་པ་དེ་རྟོགས་དགོས་མ་རེད། དོན་པོ་དེ་ལ་ཅི་མི་འདོད། དོན་པོའི་སྟེང་དུ་མི་བདེན་པ་དེ་རྟོགས་སོང་ན་ཟེར། སྣང་བ་རྟོག་པས་བཏགས་ཙམ་རྟོགས་དགོས་ཟེར། འོ་དེ་ལ་གོ་སོང་། སྣང་བ་རྟོག་པས་བཏགས་ཙམ་རྟོགས་དགོས་པར་ཐལ་ཟེར། ཡ། སྣང་བ་སྤྱི་མཚན་རྟོགས་དགོས་ཟེར། དེ་ར་ད་དེ་ཚོ་རྟོགས་དགོས་ར། སྣང་བ་སྤྱི་མཚན་རྟོགས་དགོས་པར་ཐལ་ཟེར། སྣང་བ་རང་མཚན་མ་ཡིན་པ་རྟོགས་དགོས་ཟེར། དེ་ར་བ། སྣང་བ་རང་མཚན་མ་ཡིན་པ་རྟོགས་དགོས་པར་ཐལ་ཟེར་རེད་བ། ཨ་ནི། ག་ཟེར་དགོས་རེད། བློ་དེ་ལ་སྣང་། མ་རེད། སྣང་བ་རང་མཚན་མ་ཡིན་པ་རྟོགས་དགོས་པར་ཐལ་ཟེར་རེད། ཤིན་ཏུ་རྟོག་པ་ཆོས་ཅན་ཟེར་རེད། ཁྱེད་ལ་སྣང་བ་རང་མཚན་མ་ཡིན་ཏེ་ཟེར་རེད། ཁྱེད་རྟོག་པ་འཁྲུལ་ཤེས་ཡིན་པའི་ཕྱིར་ཞེས་པའི་རྟགས་ཅིག་ཡོད་རེད་བ། དེའི་རྟགས་དེ་ཟེར་རེད། སྣང་བ་དོན་པོའི་སྟེང་དུ་མི་བདེན་པ་སྒྲུབ་པའི་རྟགས་ཡང་དག་དེ་གི་ཤུགས་བྱ་སྒྲུབ་པའི་རིགས་པ་ཡིན་པས་ཟེར་དགོས་རེད་ཟེར། གོ་སོང་། དེ་མ་ཡིན་ཟེར་ན་དེ་ཡིན་པར་ཐལ་ཟེར། ད་གིན་ག་རེ་གསུངས་འདུག་རྟགས་འདི་དག་གི་ཤུགས་བྱ་སྒྲུབ་པའི་ཚུལ་འདི་དག་ཡིན་ཏེ་ཟེར་འདུག་ཤིང་གི་སྤྱི་བློ་ཆོས་ཅན་མ་འཁྲུལ་བར་ཐལ་ཟེར། ཕྱི་མ་ཡིད་ལས་ལོག་པར་སྣང་བ་རང་མཚན་ཡིན་པའི་ཕྱིར་ཟེར། རང་རྒྱུད་འཕེན་ནོ་ཟེར་ཡ་གི་རང་རྒྱུད་འཕེན་ཡ་གི་རྟགས་འདི། ཨ་ནི། ད་གིན་གོང་གི་རྟགས་འདི་དག་གི་ཤུགས་བྱ་སྒྲུབ་པའི་རིགས་པ་ཡིན་ཟེར་འདུག་རྟགས་འདི་དག་གི་ཤུགས་བྱ་སྒྲུབ་པའི་རིགས་པ་ཡིན་ཞེས་པའི་རྟགས་དེ་གང་དུ་བཀོད་སོང་ད་གིན། ཤིང་གི་སྤྱི་བློ་དེ་ཡིས་ཇི་ལྟར་ཀུན་བརྟགས་པའི་ཕྱི་མ་ཡིད་ལས་ལོག་པར་སྣང་བ་ཆོས་ཅན་ནི། དོན་པོའི་སྟེང་དུ་མེད་དེ་ཟེར་ནི། གསལ་བ་རང་མཚན་དང་རྫས་གཅིག་དང་། ཐ་དད་གང་དུ་ཡང་མེད་པའི་རྟགས་ཤོར་བ། རྟགས་དེ་གི་ཤུགས་བྱ་སྒྲུབ་པའི་རིགས་པ་དེ་ད་ལྟ་དེ་ཡིན་ན་ག་རེ་རེད། རྟགས་དེ་གི་ཤུགས་བྱ་སྒྲུབ་པའི་རིགས་པ་དེ་ད་ལྟ་དེ་ཡིན་ན་རྟགས་དེ་གི་བསྒྲུབ་བྱ་གྲུབ་པ་ལ་བརྟེན་ནས། གོང་མ་དེ་གི་ཤུགས་བྱ་གྲུབ། དེ་གྲུབ་ཚར་སོང་ན་དེ་རིགས་ཅན་ནི་བསྒྲུབ་བྱ་གྲུབ་དགོས་རེད་བ། མ་གཏོགས་ཡ་གི་གི་བསྒྲུབ་བྱ་དེ་དང་མ་གི་གི་བསྒྲུབ་བྱ་གཉིས་དེ་ཕྲ་རགས་གཅིག་པ་ཡིན་ན། ཤུགས་བྱ་སྒྲུབ་པའི་རིགས་པ་མ་ཡིན་པའི་ཕྱིར། དེ་ཨ་ཡིན། དེ་ཡིན་གྱི་མ་རེད་བ། དཔེར་ན། སྒྲ་ཆོས་ཅན་མི་རྟག་སྟེ་བྱས་པ་ཡིན་པའི་ཤུགས་བྱ་སྒྲུབ་པའི་རིགས་པ་དེ་དུང་སྒྲ་ཆོས་ཅན་མི་རྟག་སྟེ་བྱས་པ་ཡིན་པའི་ཕྱིར་བཀོད་ན་འགྲིག་དེ་འགྲིག་གི་མ་རེད། རེད་བ། ཡ་ད་དེ་འདྲས་རེད་ཡ། དེ་འདྲ་བྱས་ནས་ཅིག་བཏང་ཡོད་ད།